ཁ་ལོར་དང་མེ་མདའ་ཡོད་གི་ད་དེ་ཚོ་ལ་སྐྲག་གི་མི་འདུག་ད། ང་སུ་ལ་སྐྲག་གི་འདུག་ལབ་ན་ལས་ཀ་མེད་གི་དེ་ཚོ། ཨོ་མཐོང་བ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་དེ་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་བསམ་གྲུབ་ལགས་ཀྱིས་ཁོ་རང་གི་བརྙན་ཐུང་ཅིག་བླུགས་ཤག་འོ་འདི་ག་ལ་བསམ་གྲུབ་ལབ་ན་ཁྱེད་ཚོ་མགོ་ཚོས་ཀྱི་ཡོད་རེད་ཡ། མོན་གྷོ་གི་གོལ་ཀི་པར། ད་ག་ནང་བཞིན་ང་ཚོ་བོད་པ་ནང་ད་སི་ཊེཊ་ལེ་ཝེལ་ལ་འོར་ད། རྒྱ་གར་གྱི་ལིག་ནང་རྩེད་མཁན་མི་འདུག་གོལ་ཀི་པར་ཕརསི་པོ་རོ་ཕེ་ཤ་ནལ་གོལ་ཀི་པར་ཁོ་རང་ཐེངས་མ་དང་པོ་རུ་ཆགས་བསྡད་ཡོད་རེད་ཡ། བསམ་གྲུབ་ལགས། ཨ་ནི་ཁོ་རང་གིས་ད་བརྙན་ཐུང་ཞིག་བླུགས་ཤག་ཁོ་གི་བརྙན་ཐུང་འདི་ག་ལ་ང་དེ་ཡ་ལན་བྱེད་དགོས་དྲན་སོང་ཨ། ཚང་མ་ལ། དེ་ཡག་པོ་བྱས་ནས་བཟོས་ཀྱི་ཡག་པོ་བྱས་ནས་བཟོས་ཀྱི་ལ་ལ། མཚམས་མཚམས་ཏོ་སོ་སོའི་སེམས་པ་ནང་ཡག་པོ་བྱས་ནས་བཟོས་ཀྱི་ལ་དེ་འདུག་ག་ལ། ཨ་ནི། གཅིག་ལྷག་གཉིས་ལྷག་གསུམ་ལྷག་ད་ལྷག་དེ་ཏོ། འོན་ཏེ་ད་དེ་རིང་དེ། ང་འདུག་སེ་བསྡད་བྱས་ད་དེ་རིང་ཉིན་གཅིག་མིན་གཅིག་བཟོས་འོ་འདུག་ལན་ཁ་ཅིག་ན་this long due དྲང་པོ་དྲང་གནས་བཤད་ན་ར། འོ་དེ་གི་ཨ་ནི་ཚང་མ་ལ་འདུག་སེ་ཕེབས་བྱས་དེ་རིང་གི་བརྙན་ཐུང་གཟིགས་པ་དེ་ཐུགས་རྗེ་གནང་ཞུ་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་གཙོ་བོ་དེ་ག་རང་སྐོར་ལ་ཡིན། ད་ངོ་མ་ངའི་སིཌ་པྲོ་ཇེཀ་ལ་ནི་ད་ང་རང་གི་བུ་ལ་ཡ་ཕུཊ་བོལ་ལ་བས་དང་གྷ་ར་སི་རུཊ་པི་ཕུཊ་བོལ་ལ་དོ་སྣང་སྤྲད་བྱས་ཨ་ནི་རྗེས་མ་གི་ད་འདི་གི་སི་ཊེབ་འདྲ་བོ་ཅིག་ལ་ཡོད་ར། ད་གོམ་པ་སྤོས་ས་འདྲ་བོ་ཅིག་བྱེད་དུས་ད་ངས་འཆར་གཞི་ཆེན་པོ་ཞེ་པོ་ཞིག་བསྒྲིགས་ཡོད་ད་ང་རང་སེམས་པ་ནང་ལ་ཡིན་ད། སྤྱི་ཚོགས་ཕན་ཡ་ཆེད་དུ། ཨ་ནི། ད་འདིའི་སྐོར་ལ་ཨབ་ཌེཊ་འདྲ་བོ་བྱེད་དུ་བྱུང་སོང་། འདིའི་བར་སྐབས་ལ་ཡ་ང་ལ་མི་དགའ་བ་དང་། ཚིག་འདྲ་མི་འདྲ་བེད་སྤྱོད་བཏང་བྱས་ལབ་མཁན་མང་པོ་བྱུང་སོང་། ཡིན་ནའི་འདི་ད་ག་མི་འདུག་ར། གང་སྤྱི་ཚོགས་ནང་ཅིག་བྱེད་ཀ་འགྲོ་འདུག་ལན་ད། ལབ་མཁན་ད་ཡོང་འདུག་ད་ང་འོ་འདི་ཁྱད་པར་ཞུ་ཞུ་ཁྱད་པར་འགྲོ་མི་འདུག་ར། ཨ་ནི་ངོ་མ་ཨེཌ་ཝན་སི་ཡོད་རེད། ད་སོ་སོ་ཡོད་ཐང་ཏིང་ག་ཅིག་ཨ་ནི་ཨེཌ་ཝན་སི་དེ་ནི་རག་ཡ་མི་འདུག་འབུམ་གཅིག་སྤྲད་ཡོད་རེད། ད་རག་ཡ་མི་འདུག་ཨེཌ་ཝན་སི་དེ་ནི་ཡོད་ག་ཚོད་དེ་ཕྱིན་ད་ལན་ད། དེ་བྱས་བཏང་རེད་བཏང་ཚེ་ས་འདི་བར་དུ་མེ་སེ་ཇི་བཏང་འདུག་ཡོད་ད། སོ་སོ་ངོས་ནས་ལན་ད། ཡིན་ནའི་སྤྱི་པའི་ཆེད་དུ་ཅིག་བྱེད་ཀྱི་ཡོད་དུས་ག་མི་འདུག་བསམ་སོང་ར། ཨ་ནི། དེ་ཚོ་རྒྱབ་ལྗོངས་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་སོང་། དེ་གི་ངས་བརྙན་ཐུང་འདི་བཟོས་ཡིན་པ། ད། དཀའ་ངལ་བར་ཆད། ཨ་ནི། ད་མང་པོ་ཞིག་རྐྱེན་པས་ཨ་ནི་ད་འདི་ཚང་མ་ད་ཅི་དེར་ལན་ད། པྲོ་ཇེཀ་འདི་ཌོབ་བྱེད་དགོས་འགྲོ་ཁེལ་སོང་ར། ཨ་ནི་གནས་སྟངས་དྲང་པོ་བཤད་ན་བློ་ཕམ་ཞེ་པོ་ཅིག་ཡོད། ད་རྟག་པར་གད་མོ་འདྲ་བོ་ཞིག་མཐོང་གི་ཡོད་ཀྱི་རེད་དེ་སྤྱི་ཚོགས་ནང་ལོགས་ལ་ཡ་ཡོད། སེམས་ནང་ལ་དེ་ན་ཟུག་ཆེན་པོ་ཞེ་པོ་ཅིག་ཡོད་དེ། པྲོ་ཇེཀ་འདི་ཌོབ་བྱས་དེ་ལན་ད། ཁ་ཅིག་ལབ་ན་དེའི་ནང་ལོགས་ལ་ཡ་ད་ང་རང་གི་ངས་ཌྲིམ་པྲོ་ཇེཀ་འདྲ་ལབ་ཡོད་དེ་ལ་ཡ། ཁ་ཅིག་ལབ་ན་འདི་ལ་ང་སྔོན་མ་ནས་འདི་ཅིག་བྱེད་འདོད་ཡོད་ར། ད་བསམ་སྔོན་མ་ནས་ཡོད། འདི་པྲོ་ཇེཀ་ད་ངས་ད་ལྟ་ལ་ནི་ལོ་གཅིག་གཅིག་ཆ་གཉིས་འགྲོ་འགྲོ་ཡོད་ཀྱི་རེད་དེ། ཡིན་ནའི་འདི་པྲོ་ཇེཀ་འདི་ཨེ་འདྲའི་སྐོར་ལ་ད་སྤྱི་ཚོགས་ནང་ཨེ་འདྲ་ཅིག་བྱེད་ཀྱི་འདོད་པ་དང་འདི་ཡོད། བསམ་སྔོན་མ་སྔོན་མ་ནས་ཡོད་ང་ལ་ཡོད། ངེད་ཀྱི་ཌོ་ཀུ་མེན་ཊ་རི་ནང་ལོགས་ཀྱི་ངས་མ་ཤེས་ཡོད། ངའི་ནང་མི་གི་ཧ་གོ་འདི་ནང་སྐོར་ལ་ཡོད་ད། ཨ་ནི་ད་དུས་པྲོ་ཇེཀ་ཅིག་མར་ཌོབ་བྱེད་དགོས་ཀྱི་འདུག་ལན་ད་དངོས་གནས་བློ་ཕམ་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་དང་པོ་འདི་ལ་ཡ་འགོ་མ་བཙུགས་ངེས་ནི། པྲོ་ཇེཀ་འདི་ཌོབ་ག་ཅིག་བྱས་མེད་ལབ་ཡ་ཅོ་ར། འདི་སྐོར་ལ་འདི་བཤད་འདོད་བྱུང་སོང་། ག་ཅིག་ལབ་ན་མི་མང་པོ་ཞིག་གིས་ད་ཧ་གོ་མ་ར། ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ། ད་ག་འདྲ་ལབ་དགོས་རེད། དང་པོ་ད་ང་རང་ཚོ་སྒྲུང་བཤད་པ་ར་སྤྱི་ཚོགས་ད་ཤ་ཤ། ད། གཙོ་བོ་དེ་ཚོ་ཡ་ཐུག་ས་དེ་ག་བ་ཐུག་ས་ད་ང་ཚོ་ས་ཆ་རྙོག་དྲ་རུ་ཆགས་ས་ར། སྤྱིར་བཏང་བྱས་ན་ང་རང་གི་ནང་ལ་ཡ། ས་ཆ་ཨེ་ཀར་གསུམ་དང་ཕྱེད་ཀ་བཞི་ཙམ་འགྲོ་བྱས། ཨ་ནི་ཨེ་ཀར་བཞི་ཙམ་འགྲོ་བྱས་བཞི་ལབ་ན་འགྲིག་གི་ཡོད་ཀྱི་རེད། ད་གསུམ་ཕྱེད་ཀ་བཞི་འགྲོ་ཞིག་ལབ་ན་འགྲིག་གི་རེད་ད་ཡ། དེ་ལ་ཡ་ཨ་ནི་སྟོང་པ་མེད། སྟར་ཀ་བཏབ་བཞག་ཡོད་རེད། ཨ་ནི་ཟུར་ཆ་ཚང་ར་བ་བསྐོར་བཞག་ཡོད། རྒྱལ་སྒོ་ཡོད་རེད། ཞིང་ཁ་ཡག་ཐག་ཆོད་ས་ཆ་ཡོད། ད་ཡིན་ན་ཡང་། པྲོ་ཇེཀ་ཨེ་འདྲ་ཆེན་པོ་བྱས་འགྲོ་སོང་ཧ་ལས་བཏང་དགོས། ད་འགྲོ་སོང་བསམ་བློ་བཏང་འབུམ་50 60ལྷག་བཏང་དགོས་ར། ཨ་ནི་ཨེ་འདྲ་བཏང་དུས་སྐབས་སུ་ད་འདི་ཚོ་ཕྲན་པྲོ་ཇེཀ་འདི་ཚོ་ལན་ད་ས་ཆ་ཅིག་ཨེག་སེ་སི་བལ་ཡོད། ལམ་ཁ་འགྲོ་ཆོག་བདེ་པོ་དང་མི་སླེབས་ན་སླེབས་ཆོག་བདེ་པོ་དང་ཨེ་འདྲ་འགྲོ་ཆོག་གོ་ད། ཨ་ནི་འོན་ཏེ་གི་ས་ཆ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨེ་འདྲ་ཅིག་སག་སེ་སི་ཕུལ་ཡོང་ཡ་ལ་ཡོད། ཨ་ནི་ས་ཆ་མང་པོ་བསྟན། དོ་བདག་མང་པོར་འབྲེལ་བ་བྱས། ཕལ་ཆེར་ཕལ་ཆེར་ང་གཅིག་པུ་བར་ང་སྤྱིར་བཏང་ནི་ད་དེ་དེ་འོ་མར་ང་མང་ཆེ་ད་ཕྱི་ལོགས་ང་རང་སི་ཛན་ཕྱི་ལོགས་རྩེད་མོ་རྩེ་དེ་འོ་ར། ང་རང་ལས་ཀ་བྱེད་ཕྱི་ལོགས་རྩེད་མོ་རྩེ་དེ་ལན་ད་ཨ་ཕ་གི་མི་མང་པོར་འབྲེལ་བ་བྱེད། ང་རང་གི་དེ་ན་ཡོད་ཁ་ཤས་འབྲེལ་བ་བྱེད་དུ་ལན་ད། ཨ་ནི། འབྲེལ་བ་བྱེད་མཁན་མང་པོ་ཅིག་ད་ཞིང་ཁ་ཨེ་ཀར་གཅིག་ཞིང་ཁ་ཨེ་ཀར་གཅིག་དང་ཕྱེད་ཀ་མང་ན་ལན་ད། མང་པོ་ཐབས་ཤེས་བཏང་ཡིན། ང་རང་ཚོ་ཞིང་ཁ་འདི་སྤྲད་དགོས་ལས། ང་རང་ཚོ་ཞིང་ཁ་གསུམ་དང་ཕྱེད་ཀ་བཞི་ཡོད་རྒྱུ་ཅིག་ར་སྤྲད་དགོས། ང་ཚོ་སྟར་ཀ་བཏབ་དགོས་རེད། ཚང་མ་ཡོད་ར། ཁོང་ཚོ་གཞིས་ཆགས་སྟོང་པར་ད་འབྲེལ་བ་བྱེད་ཆོག་དུ་ལན་ད་ཞིང་ཁ་བཏབ་དགོས་རང་ཡོད་མ་རེད། ཁོང་ཚོ་ལ་འབྲེལ་བ་ཕྱིན་ཞིང་ཁ་འདི་སྒང་ལ་ཞིང་ཁ་ང་ཚོ་ཞིང་ཁ་ཨེ་ཀར་གསུམ་ཕྱེད་ཀ་ཁྱོད་རང་ཚོ་ཁྱེར་ཆོག་ཁྱོད་རང་ཚོ་ཞིང་ཁ་གཅིག་དང་ཕྱེད་ཀ་ང་ཚོ་བརྗེ་པོ་རྒྱག་དགོས། འདི་ཡང་དངུལ་ཐེ་བ་དགོས་ན་དངུལ་གྱིས་སྤྲད་དགོས་ལ་བཏང་བ་ཚོས་ཡོད། དངུལ་ག་ཚོད་དགོས་ན་ལན་ད། ཨ་ནི། མང་ཆེ་བ་ཉན་མི་འདུག་ར་ཚང་མ་འགྲོ་ཅིག་ཨ་ནི། ད་ཁག་ཁག་མི་འདུག་ཁོང་ཚོས་ག་ཅིག་ན་ད་དེང་སང་ཕྱིས་སུ་ས་བཙོང་ལས་དེ་ཨོ་སུ་འགྲོ་ཅིག་འགྲོ་དེ་དང་ང་ཚོ་སྤྱི་ཚོགས་ནང་ལོགས་ལན་ད། ཨ་ནི་འོ་འདི་གི། མང་ཆེ་གིས་ད་གལ་སྲིད་ས་ཆ་ཨེ་འདྲ་འགྲོ་ཅིག་ལ་འབུམ་30་སང་ལ་40་ཨེ་འགྲོ་ཅིག་རག་གི་བསམ་བསྡད་ན་ལན་ད་ང་ཚོ་འགྲོ་ཅིག་ལ་ད་ཞུ་ཞུ་ཡ་ཞིག་མ་རག་དྲང་པོ་བཤད་ན་ལན་ད་སྤྱི་ཚོགས་ལ་དེང་སང་ཨེ་འདྲ་ཞུ་ཞུ་སུ་ཙམ་བཏང་གི་ད་ཨོ་སྤྱི་ཕན་སྤྱི་བའི་ཆེད་དུ་རེད་གཅིག་རེད་གཉིས་རེད་ལན་ད། ཨ་ནི་འོ་འདི་གི་དྲང་པོ་བཤད་ང་ཡིས་ཨན་ཌར་སི་ཊེན་ཌི་བྱེད་ཐུབ་འདུག་ར། ཨ་ནི་དོ་བདག་མང་པོ་ཞིག་གིས་འབྲེལ་བ་བྱས་ཨ་ནི་བྱུང་མ་སོང་། ཨ་ནི་ད་ཐ་མ་ཐ་ཆུ་དེར་བཅར་ས་ང་རང་གཞིས་གྲོང་རེད་ཤག་གཞིས་གྲོང་བཞི་པ། ཨ་ནི་གཞིས་གྲོང་བཞི་པ་ལ་བཅར་རེད། ཨ་ནི་གཞིས་གྲོང་བཞི་པ་བརྒྱ་དཔོན་ལ་བཅར་རེད། ཨ་ནི་བརྒྱ་དཔོན་ལ་སྙན་ཞུ་འཁྱེར་བཅར་རེད་ང་དང་ཨ་ཕ་ཡོད། ཨ་ནི་སྤྱི་བཏང་བྱས་ན་ད་ང་ཚོ་སྒྲུང་བཤད་པ་རེད་བྱས་ན་ལན་ད། སྤྱི་པའི་ལ་ས་ཆ་ཡོད་ང་ཚོ། རྩྭ་འདི་ལ་རྩྭ་ཐང་ལ་ར། སྔོན་མ་ཡིན་ན་ང་ཚོ་ད་བ་ཕྱུགས་ཡོད་ར། གཞིས་ཆགས་དེ་བ་ལན་ད་ཚང་མ་ལ་བ་ཕྱུགས་ཡོད་ར། ང་ཚོ་ནང་གཅིག་པོ་གཅིག་ལ་བ་ཕྱུགས་བ་ཚོད་བཞི་ལྔ་ཙམ་ཡོད་སྔོན་མ་ལན་ད། ཨ་ནི་བ་ཕྱུགས་ཀྱི་རྩྭ་ཟ་ས་ལ་སྔོན་མ་ལན་ད་རྩྭ་ཐང་ལ་ར། ད་སྔོན་མ་ཡིན་ན་བ་ཕྱུགས་ཞེ་པོ་མང་པོ་རེད་ཡ། ང་ཚོ་ཀེམ་གཅིག་པོ་གཅིག་ལ་ཁང་པ་ག་ཚོད་ཡོད་ད། མི་ཚང་ཁང་པ་100་ཙམ་ཡོད་རེད་ཡ། ད་བ་ཕྱུགས་ག་ཚོད་ཡོད་རེད། རྩྭ་ཐང་ཞེ་པོ་ཆེན་པོ་ཡོད་ང་ཚོ་ལ་ཡ། ང་ཚོ་ཀེམ་ལ། ད་དེང་སང་ཕྱིས་སུ་ཀེམ་ནང་བ་ཕྱུགས་མང་ན་15་20་ད། ཡར་མར་འགྲོ་ཡོད་ཀྱི་རེད། དེ་ནས་ལྷག་ཡོད་མ་རེད། ཨ་ནི་དེང་སང་རྩྭ་ཐང་ཨེ་འདྲ་ཆེན་པོ་བེད་སྤྱོད་ཡོད་མ་རེད། རྒྱ་གར་འཛུལ་ལ་རྙོག་དྲ་བཤད་བསྡད་ཡོད་རེད་ཡ། ཨ་ནི་ད་རྩྭ་ཐང་དེ་ནས་ནི་ང་ཚོ་ལ་ཡ་ཨེ་ཀ་1་གཅིག་དང་ཕྱེད་ཀ་ད་ཐང་ཨེ་ཀ་1་ལ་ད་ཨེ་འགྲོ་ཅིག་ང་ཚོ་འདི་ཐང་སྟེང་གི་ཚད་གཞི་ཅིག་ང་ཚོ་ལ་ཡ་རེན་ཊི་ལ་སྤྲད་རོགས་བྱེད་ད་ལར། ང་ཚོའི་ལོ་ལོ་ལ་འདི་སྤྲད་དགོས་ལར་ཟླ་བ་ཟླ་བ་ལ་ཡ། ཨ་ནི་ཁོ་ཅིག་ང་ཚོ་ལས་འགུལ་ཨེ་འདྲ་ཆེན་པོ་ཅིག་ཡོད་འདི་ལ་རྒྱབ་སྐྱོར་བྱེད་བྱས་ཨ་ནི་བསམ་ཤེས་བྱེད་རོགས་བྱེད་ད་ལར་ར། ཨ་ནི། བརྒྱ་དཔོན་གྱི་ཞལ་ལ་ཡ་བརྒྱ་དཔོན་གྱི་ག་རེ་གསུངས་སོང་ལབ་ན། ནི་དོ་བདག་གཅིག་པོ་གཅིག་ངེས་ཅིག་བརྒྱ་དཔོན་གཅིག་པོ་གཅིག་ཁག་མི་འདུག་ནི་ཁོ་རང་གཅིག་པོ་གཅིག་གིས་ཐག་ཆོད་ཐུབ་མ་རེད་ས། ཨ་ནི་གྲོང་སྡེ་ལྷན་ཚོགས་སྐོང་དགོས་རེད་ལབ་ས་ར། ཨ་ནི་ཀེམ་ལ་གྲོང་སྡེ་ལྷན་ཚོགས་ཡོད། སྐོང་ས་ར། ཨ་ནི་ཉི་མ་ཁ་ཤས་ཤིག་ལན་སྤྲད་པ་ས། ཨ་ནི་སྒུག་ཡིན་སྒུག་ཡིན་སྒུག་ཡིན་ཉི་མ་གཅིག་གཉིས་གཉིས་གསུམ་བཞི་ལྔ་དྲུག་ལ་ད་སྒུག་ཨ་ནི་མཐའ་མ་ལན་སླེབས་སོང་། ཨ་ནི་ལན་སླེབས་དུས་ནི། ཨ་ནི་འདི་ས་འདི་འདི་བྱས་མི་འདུག་ས་ར། ཡ་ཡ་ཡོད་མ་རེད་ལབ་འདུག་ལབ་ས་ར། ཨ་ནི་རྒྱུ་མཚན་ག་རེ་ཡིན་པ་ང་ལ་དམིགས་སུ་ཞུ་ག་ནས་བཤད་མ་ས་ར། ཨ་ནི་ཨེ་འདྲ་འགྲོ་ཅིག་ལབ་ཀྱི་འདུག་ལབ་ས་ར། ཨ་ནི་སྒང་ནས་བཀའ་དྲིན་འདུག་ད། ཡ་ཧོང་མ་ལ་རང་ལ་རོ་མ་ལ་རང་ལ་རོ་ཁེས་ར། ཨ་ནི་དྲང་པོ་དྲང་རྐྱང་བཤད་ན། ཀེམ་གྱི་ལོ་རྒྱུས་དང་སྤྱི་བཏང་ནི་ཀེམ་ཁོ་རང་ནང་ལོགས་ལ་ཡིན་ད། འདི་ས་ཆ་གི་སྤྱི་པའི་གི་ས་ཆ་འདི་བེད་སྤྱོད་བཏང་བཞག་རྒྱུ་དང་མི་ལ་སྤྲད་བཞག་རྒྱུ་དང་གཞན་པ་ལྷག་པ་ཡོད་ཆོག་འདུག་ར། ཨ་ནི། ང་ཚོ་འགྲོ་ཅིག་གི་ད་སྤྱི་པའི་ཆེད་དུ་ཅིག་ཨེ་འདྲ་བྱེད་ཐུབ་ལ་ཡིན་ར། མེད་ག་ཅིག་ལ་ཡིན་མེད་ལ་ཡིན་འདི་ང་ཡི་ཤེས་མེད། དྲང་པོ་དྲང་རྐྱང་བཤད་ན་ལན་ད། ད་འདི་ཁོ་རང་ཚོའི་གི་ཁོ་རང་ཚོ་ཐག་ཆོད་མཁན་ཁོ་རང་ཚོ་རེད་ཡོ། ད་འདི་ལ་ཡ། འདི་ལ་ང་ཞུ་ཞུ་ལ་ཡ་མི་འདུག་ར། ཡིན་ནའི་ཡོད་རེད། ད་འདི་ང་འདྲ་ས་མ་ས་སྐད་ཆ་མེད་ར། ག་ཅིག་ལབ་ན་ད་ང་རང་གི་སི་ཊོ་རི་འདི་ང་རང་མ་ལབ་ན་ལན་ད་གཞན་པ་སུ་གང་ཡང་ལབ་མ་ར། དཔེར་ན་རྒྱབ་ལ་སྒྲུང་ག་རེ་འདྲ་མི་འདྲ་བཟོས་ཡོད་དོ། ངེད་ཀྱི་པེ་ཤག་ཟ་རེད་ལབ་འགྲོ་ད་ཨེ་འདྲ་སྐད་ཆ་ལན་ད་སེམས་པ་སྐྱོ་བོ་སྐད་ཆ་མཐོང་གི་འདུག་ར། ག་ཅིག་ལ་ང་འདི་ད་ལྟ་འདི་ནང་ལོགས་ཡ་ལིསི་ཊི་དང་བཅས་པ་ཆ་ཚང་ཡོད། འདི་ནང་ལོགས་ལ་ང་སུ་སུ་དྲན་པ་ཆ་ཚང་ལབ་ཀྱི་ར། ཡིན་ནའི་ད་ཨེ་འགྲོ་ཆགས་སོང་། འདི་གི་རྗེས་ལ་ཡང་དོ་བདག་ཁ་ཤས་ལ་འབྲེལ་བ་བྱས་ཡིན། པར་ཊི་ནར་བྱེད་དགོས་ལབ་ཡིན། ཨ་ནི་ཡང་ཞུ་དགོས་ཟླ་བ་གཉིས་གསུམ་ཨེ་འདྲ་ཡོད། ཨ་ནི་འོ་ན་ཨེ་འདྲ་ཡོད་ད་རྒྱབ་ལོགས་ལ་བྱུང་རྒྱུ་ལན་ད། ཨ་ནི་མང་པོ་ཅིག་ཤེས་ཀྱི་མི་འདུག་ཨ་ནི་འདི་བཟོས་ཆོག་ཆོག་མི་འདུག་པེ་ཤག་ཨེ་འདྲ་ཆེན་པོ་ཡོད་འདུག་ལན་ད། ས་ཆ་ཡོད་མ་རེད། ཁག་པོ་ཅིག་མི་འདུག་ལན་ད། གཅིག་གཉིས་གསུམ་བཞི་ལན་ལན་ད་རྙོག་དྲ་མང་པོ་ཡོང་གི་འདུག་ཚང་མ་གདོང་ལེན་བྱེད་ག་ལ་ན་པེ་རེག་ཊི་ཀལ་ལི་བསམ་བློ་བཏང་དགོས་འདུག་འོ་འདི་ག་ལ་ན་སུ་སྒོར་མོ་1་2་སྒོར་མོ་100་200་འབུམ་1་2་མ་ར་འབུམ་60་60་དགོས་རེད། འདི་གང་ད་དུང་ཨེ་ཌི་ཤི་ནལ་ཀོ་སི་ཡོད་མང་པོ་ཡོད་རེད། དེ་ཚོ་ད་རྩིས་ཁོ་ཡོད་མ་ར་ང་ཚོས། འོ་འདི་ག་ནི་ཨེ་འདྲ་བྱས་བྱས་ཨ་ནི་ལ་ཐ་མ་ཐ་ཆོད་དེ་ལ་ཡ་ཌོབ་མ་བྱེད་རང་བྱེད་འགྲོ་ཞིག་ཁེལ་སོང་ར། ཨ་ནི་ཡ་ད་ཨེ་འདྲ་རོ་ཇིན་སི་ཊོ་རི་དེ་ཡ། ཨ་ནི་ཡ་དངོས་གནས་ལས་དཔེ་དཀའ་ལས་འཕྲད་ཡ། ད་ལྟ་གད་མོ་ཞུ་ཡོད་ག་ཅིག་ལབ་ན། སོ་སོའི་དཀའ་ངལ་ལ་སོ་སོ་གད་མོ་བཤད་སྟངས་དེ་ཤེས་དགོས་ལོས་ད། ཡིན་ནའི་ད་འདི་པྲོ་ཇེཀ་འདི་ཚགས་ཚུད་པོ་ད་ཡོང་མ་སོང་ར། དེ་ནས་སྤྱི་བཏང་ནི་མི་ཚེ་ནང་ཨེ་འདྲ་རེད། སོ་སོ་གཅིག་བྱེད་དགོས་བསམ་ཡ་ཚང་མ་འགྲུབ་ཀྱི་མི་འདུག་ཡིན་ནའི་འདི་ཏིས་ཅིག་ཨའི་ཨོ་པ་ནར་འགྲོ་ཆགས་སོང་ར། མང་པོ་ཆགས་དགོས། མང་པོ་ཞིག་མཐོང་། སུ་ག་འདྲ་རེད་ཤག་ལབ་ཡ་ཨེ་འདྲ་བརྗོད་ར། ད་མང་པོ་ཞིག་མཐོང་། སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་བརྗོད་ར། འོ་འདི་འདི་སེམས་པར་བཞག་གི་ང་ཡོད། འདི་སེམས་པར་དྲན་པ་བྱེད་ཀྱི་མེད་ར། ཡིན་ནའི་འདི་ནང་ད་འདི་ནང་ནས་གཙོ་ཆེ་ཤོས་ང་འདི་ད་སུ་ཡིན་ལབ་ན། འདི་ལ་ང་རོགས་པ་བྱེད་མཁན་ཞལ་འདེབས་རྒྱག་མཁན་དང་རོགས་པ་བྱེད་མཁན་མང་པོ་ཡོད་སྙིང་རྗེ། འོ་འདི་ཚོ་ཁོང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཀྱི། ཨ་ནི་ང་ཁ་སང་སྐད་ཆ་འདི་ནང་ལ་ང་ལ་འབུམ་20་རག་རེད་30་རག་རེད་ལབ་ཡ་འདུག་ར། ཞལ་འདེབས་ལེན་ད་ཨེ་འདྲ་རྩ་བ་ཉིད་མེད། དེ་གི་འདི་ནང་ལོགས་ལ་ཡ། ད་ངས་ད་ལྟ་ལིསི་ཊི་དང་བཅས་པ་ཆ་ཚང་མར་བཏོན་བཞག་པ་འདི་ནང་ལོགས་ལ་ཡ། ཨ་ནི་དང་པོ་དེ་ལ་ང་ཁྱོན་བསྡོམས་ག་ཚོད་རག་ཡོད་མེད་བརྗོད་ར། འོ་འདི་མ་ཤེས་ཀི། ག་ཅི་ལབ་ན་ཡང་དཔེ་རིང་པོ་ཆགས་ཚར་ར། ཁྱོན་བསྡོམས་ག་ཚོད་རག་ཡོད་པ་ཤེས་ཀི་ར། འདི་དེ་ལ་སྤྲད་མཁན་བརྗོད་ར། ག་ཚོད་ག་ཚོད་ཅིག་སྤྲད་ལབ་བརྗོད་ར། འོ་འདི་ང་མཐའ་མ་དེ་ལ་ལབ་ཀི་ར། ཨ་ནི་གལ་སྲིད་སོ་སོ་ད་ཁ་ཤས་ལྟ་གི་རེད། ཁ་ཤས་ལྟ་གི་མ་ར། ལྟ་མཁན་ཡོད་ན་ནི་འོ་འདི་བ་ལྟ་རོགས་བྱེད། ཁ་ན་ང་མིང་དང་བཅས་པ་ཆ་ཚང་ལབ་ཀི། ག་ཚོད་ག་ཚོད་ང་ལ་ཞལ་འདེབས་རོགས་པ་བྱེད་ཡོད་མེད་ལབ་བརྗོད་ར། རྒྱབ་སྐྱོར་བྱེད་ཡོད་མེད་ལབ་དེ། ཨ་ནི་མང་པོ་ཅིག་གིས་མིང་མ་སྟོན་རོགས་བྱེད་ལབ་ཟེར་ར། ཅི་ད་ནི་ཨ་ནི་མིང་མ་སྟོན་ཅིག་ཡང་མིང་སྟོན་གྱི་མེད། ཨེ་འདྲ་མ་ལབ་བྱེད་ཀྱི་ར། ཨ་འདི་ནང་ཁ་ཤས་ཅིག་མར་ལས་ཡོད་སྲིད་ཀྱི་རེད། ཁ་ཅིག་ན་ངས་ད་སི་ཀི་རིན་ཤོཊ་དང་བཅས་པ་ཆ་ཚང་ཡོད་དེ། ཡིན་ནའི་ཁ་ཤས་ཁ་ཤས་ཡང་མིང་མེད་དང་ཨེ་འདྲས་དེ་ནང་མཚམས་མཚམས་ལེན་དགོས། ག་ན་ཨེ་ཀའུན་ཊི་སོ་སོ་པར་སོ་ནལ་ཨེ་ཀའུན་ཊི་ར་མཚམས་མཚམས་ལེན་དགོས་འདུག་ར། འོ་འདི་གི་འདི་ན་དངུལ་ཡོད་རྒྱུ་དེ་ང་ཁྱོན་བསྡོམས་ག་ཚོད་རག་ལབ་པ་རེད་ཅེ་ན། 7,065,000 དང་སྒོར་མོ་456། ཁྱོན། ཨོ་ད་ཁྱེད་ཚོ་གོ་ཡོད་ཀྱི་རེད་ཨ། བསམ་གྲུབ་ཁོ་རང་ལ་ད་པེ་ཤ་བསྡུ་རུབ་བྱེད་བྱེད་མི་འདུག་ད་པེ་ཤ་ཌོ་ནེ་ཤན་བསྡུ་ད་ཁོ་རང་གིས་བསྡུ་རུབ་བྱེད་བྱེད་མི་འདུག 7,065 རེད། སམ་ཐིང་རག་སོང་ལབ་འདུག་ད་རྒྱབ་ལ་ད་འོན་ཏེ་ལབ་པ་རེད། ད་ངེད་ཀྱི་ག་རེ་ཟ། ད་ལྟ་ཨང་ཀལ་ཀུལ་ལ་ངས་མང་པོ་མཐོང་སོང་སྔོན་མ་ཉོ། ཨ་ནི་ཁོ་གིས་པེ་ཤ་མང་པོ་དཔེ་ཁྱེར་རེད། ཁོ་གིས་སི་ཀེམ་བྱས་རེད། ཁོ་བརླག་རེད་ལབ་རེད། ད་སྙིང་རྗེ། ད་མི་གིས་དཀའ་ལས་རྒྱག་དགོས་ཞུ་རོགས། འདི་ནམ་ཡང་ལྟ་གི་མི་འདུག་དཀའ་ལས་རྒྱག་དགོས་ད། ཨ་ནི་མི་གཅིག་ང་ཚོའི་སྤྱི་ཚོགས་ནང་ག་འདྲ་ཞིག་ལབ་ན་མི་གཅིག་དཀའ་ལས་རྒྱག་ག་འགྲོ་རོགས། ལམ་སང་རྐང་པ་འཐེན་འགྲོ་ཡང་འགྲོ་ཡ། ཨེ་འདྲ་འགྲོ་གི་ཤ་སྟག་རེད་ཤག་ང་ཚོ་སྤྱི་ཚོགས་ཞིག་ཡ། འོན་ཏེ་ང་ཡང་དག་པ་ཞིག་མཐོང་མི་འདུག་ད་ལས་སྤྱི་ཚོགས་ཡ། ང་རང་ཚོ་ད་སོ་སོ་བསམ་བློ་བཏང་གཙོ་བོ་དེ་ད་འདི་རེད་ཤག་ད་ཨེ་འདྲ་བྱེད་མཁན་གཙོ་བོ་བརྗོད་རོགས་ད། ནང་ལ་ད་ཁ་ལོ་ད་ག་རེ་སྐུ་ཅིག་མ་བྱེད་མཁན་འདྲ་ཡོད་རོགས། ད་གཞིས་ཆགས་དེ་བ་ལ་ག་རེ་སྐུ་ཅིག་མ་བྱེད་གཙུག་པོ་དེ་བསྡད་མཁན་འདྲ་ཡོད། ཁོ་ཚོ་རེད་ད། ཁོ་ཚོ་གི་སྐད་ཆ་དཀྲོག་གཏམ་བཀྲམ། མི་ལ་སྣང་བ་མ་འགྲོ། སོ་སོས་མ་བྱེད། ཨ་ནི་མི་གཞན་པ་བྱེད་མཁན་ཅིག་ཡོད་རོགས། འདི་ལ་ཁ་བཏང་། ཨ་ནི་ཨེ་འདྲ་བྱེད་ན་ཡོང་གི་མ་རོགས་ཡ། བསམ་བློ་བཏང་ད། ང་ཚོ་སྤྱི་ཚོགས་མཐའ་མ་ལ་ས་ག་ལེ་རེད། མཐའ་མ་དེ་ལ་ཁོ་ཚོ་ག་ལེ་རེད་ལབ་ན། ང་ཚོ་བོད་པ་རྣམས་མེད་ཨ། སུ་གང་ཅིག་འཇོན་མེད་ཨ་ལེ། ཁྱོད་རང་ཚོ་མི་འདོད། ང་དྲང་པོ་ཤོག་མི་འདོད། སུ་གང་ཅིག་ལ་སྐྲག་གི་མི་འདུག་ད། ཁ་ལོ་རེད། མི་ཁ་རོ་ཞེ་ན་ཁ་ལོ་རེད། མེ་མདའ་ཡོད་གི་ད་འདི་ཚོ་ལ་སྐྲག་གི་མི་འདུག་ད། ང་སུ་ལ་སྐྲག་གི་འདུག་ལབ་ན་ལས་ཀ་མེད་གི་འདི་ཚོ། སོ་རི། ལས་ཀ་མེད་གི་མ་རེད་ད། ག་རེ་སྐུ་ཅིག་མ་བྱེད་ངེས། ག་རེ་སྐུ་ཅིག་མ་བྱེད་ཤེས་བསྡད་འདུག་ད། ཁ་པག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 ་ལབ་འདི་ཚོ་སྐྲག་གི་འདུག་ཁ་ཅིག་འདི་ཚོ་སུ་མདུན་ལ་ནི་ལེན་མི་འདུག་རོ། རྒྱབ་ལ་འདྲ་མ་འདྲ་ལབ། སྐད་ཆ་འདྲ་མ་འདྲ་ལབ། ཨ་ནི་བྱེད་མཁན་དེ་ལ་དཀྲུག་ཨ་ནི་བྱེད་མཁན་དེ་གི་རྐང་པ་འཐེན། ཨ་ནི་སྙིང་རྗེ། བསམ་གྲུབ་འགྲོ་ཡིན་ན་ཁོ་རང་གི་པྲོ་ཇེཀ་དེ་སྔོན་མ་ང་དང་པོ་གོ་དུས་རྦད་ཁོ་རང་ཨི་མོ་ཤ་ནལ་ཆགས་སོང་ཡ། ཁོ་གི་སྐད་ཆ་ཆ་ཚང་དངོས་གནས་ཁོ་རང་ཨོན་པོའིན་ཊི་ཤེས་འདུག་ཡ། ག་རེ་བྱས་ལབ་ན་ང་ཚོ་བོད་པ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་རང་རེད་ད་འདི་ཡ། ད་མི་མང་ཆེ་ཁོ་རང་ཁེ་བཟང་རེད་དྲན་གོ་རེད་ད། ཨེ་འདྲ་དྲན་གི་རེད་ད། ད་ཁ་ལོ་མ་བྱེད་མཁན་ལོར་ད་སོ་སོ་ད་ལས་ཀ་མ་བྱེད་ནས་འདི་བསྡད་མཁན་རེད་དོ། གཞིས་ཆགས་སྡེ་བ་ལ། ད་ཨེ་འདྲ་འགྲོ་རེད་ད། དེ་དངོས་གནས་ཁོ་ར་ཁོང་ཚོ་དཔེ་བྱས་ན་བྷའི་རེ་སི་རེད་ད། དངོས་གནས་ཁོ་ར་དེ་ཚོ་མེད་པ་བཟོས་ཐུབ་ན་མི་འདུག་སྤྱི་ཚོགས་ཡར་རྒྱས་འགྲོ་ས་རེད་ཡ། དྲང་པོ་ཤོད་རོགས། ལས་ཀ་སོ་སོ་སོ་ལས་ཀ་ངས་འདི་འདྲ་ལབ་པ་རེད། ཡིན་གཅིག་མིན་གཅིག་གླ་ཆ་ཡོད་ཀྱི་ལས་ཀ་བྱུང་མ་རེད་ད། སོ་སོ་སོ་ནང་ལ་ལས་ཀ་བྱེད། ཁ་ལག་བཟོས། ཨ་མ་པཱ་ལགས་ལ་སྤྲད། འདི་འདྲ་བྱེད། ནང་ལ་བསྡད། ཅིག་བྱེད་ཡོད་རོགས་ཡ། འདི་མ་བྱེད་ད། འདི་ཚང་མ་བཞག་རོགས། ཨ་ནི་ཁྱི་འཁྱམ་འགྲོ། འཁྱམ་འཁྱམ་འགྲོ། ཞོགས་ཀས་ནས་ཕྱིར་བརླག་འགྲོ། ཁ་ལག་ཟ་ག་འདི་ནང་ལ་ཏག་ཏག་སླེབས་ཡ། འདི་ནས་ཡར་བརླག་འགྲོ། ཨེ་འདྲ་བྱེད་མཁན་འདྲ་འདུག་ཨ། མི་འདི་ཚོ་དངོས་གནས་ཁོ་ར་དུག་རེད་ད། སྤྱི་ཚོགས་ནང་ལ་ཡ་ཁོ་ཚོ་འགྲོ་གི་ད། ད་ཅིག་བྱེད་འགྲོ་མཁན་ཡོད་ར། འདི་ཚོ་གི་རྐང་པ་འཐེན། ཨ་ནི་ལ་ས་ག་ལ་ཐ་མ་ལ་ད་ག་ལ་ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་ལ་མི་མི་འདུག་འགྲོ་ད། འཇོན་ཡ་མི་འདུག་བོད་པ་འཇོན་ཡ་མི་འདུག་བོད་པ་འཇོན་ཡ་ཡོད་རེད་ད། ད་ཁོ་འགྲོ་སྙིང་རྗེ་ཨེམ་བི་ཤེས་ཁྱེད་ཆ་བྱེད་མི་འདུག་ད་དངོས་གནས་ཁོ་རང་ཅིག་བྱེད་ཀྱི་ཡིན་ལབ་དུས་མི་འདུག་ད་རྐང་པ་འཐེན་མཁན་གྱི་རྐང་པ་འཐེན་ཚར་ད། ཨ་ནི་ཁོ་རང་གི་སིཌ་པྲོ་ཇེཀ་དེ་ག་རེ་ལབ་ན། ད་ང་ཚོ་བོད་པ་སྤྱི་ཚོགས་རང་ལ་ཕན་ཐོགས་ཡ། ཨ་ནི་ཁོ་རང་གི་སྔོན་མ་འགྲེལ་བཤད་རྒྱག་རེད་ཡ། བསམ་གྲུབ་ཁོ་རང་གི་འགྲེལ་བཤད་ག་འདྲ་རྒྱག་རེད་ལབ་ན། ཨ་ནི་འགྲེལ་བཤད་ནང་འདི་ཡོད་རེད། དེ་ག་ལ་ཡོད་རེད། ང་ཚོ་བོད་པ་སློབ་ཕྲུག་དེ་ཚོ་ད་སློབ་སྦྱོང་བྱེད་ཚར་ད་མང་པོ་ཞིག་འཕྲོ་བརླག་འགྲོ་ད། འཕྲོ་བརླག་འགྲོ། ཨ་ནི་ག་ལ་ཡོད་རེད། གོམས་གཤིས་ངན་པ་མང་པོ་སྦྱང་མཁན་མང་པོ་ཡོད་རེད་ཡ། ད་གྲོགས་པོ་ད་གླེན་པ་འདི་མང་དྲགས་ཕྱིན་མི་འདུག་ད་ཐ་མག་འཐུང་མཁན་འགྲོ་ད། ག་ལ་ཡོད་རེད། རྩྭ་འཐུང་མཁན་དང་དེ་ཚོ་ཡོད་ར། ཌྲག་སི་འཐུང་མཁན་དང་ཚ་མང་པོ་ཡོད་རེད། ད་བོད་པ་སྤྱི་ཚོགས་ནང་ཁོ་ཚོ་མགོ་ཚོས་མ་རེད། སློབ་གྲྭ་དུས་ཚོད་ནང་ཁོ་རེ་ལྐུགས་པ་ཆགས། འདི་ནས་གོམས་གཤིས་དེ་ཡང་མི་ཚེ་ང་ཚོ་འཁྱེར་འགྲོ་གི་རེད། ཁ་ཤས་ཡ་ཨ་ནི་ནང་སྐྱིད་མ་སྐྱིད་པ་ཆགས། ཟང་ངེ་ཟིང་ངེ་ཆགས། ཨ་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་ཡ་མ་ཧ་གོ་མ་རེད། ད་འདི་ལའིབ་དེ་སྐྱིད་པོ་རེད་ཚོར་གི་རེད། ཁོང་ཚོ་ཡ་ད་ལྟ་བྱེད་བསྡད་མཁན་དེ་ཚོ་ཚོར་གི་རེད། འདི་མི་ཚེ་འདི་རང་སྐྱིད་པོ་ཡིན། འདི་རང་ལའིབ་ཡིན། ཨེ་འདྲ་དྲན་མཁན་ཡོད་རེད། ཨེ་འདྲ་ཆགས་ཆོག་མི་སྤུ་གུ་མང་པོ་ཅིག་གི་མི་ཚེ་འཕྲོ་བརླག་འགྲོ་གི་རེད། འོ་དེ་ཚང་མ་ཁོ་སྐྱོབ་པའི་ཆེད་དུ་མི་འདུག་ཨ་ནི་ཕུཊ་བོལ་ཨ་ཀེ་ཌེ་མི་འགྲོ་རྒྱུ་ཚུགས་རུཊ་སིཌ་ག་ཅིག་འདི་ག་ལ་ཡོད་རེད། ཨ་ནི་པྲོ་ཇེཀ་འདི་ཁོ་རང་གི་འདུག་སེ་ལེར་བསམ་གྲུབ་ཀྱི་ཡོད། ད་འདི་ག་ལ་ད་ང་ད་ཡེ་དངོས་གནས་ཁོ་རང་ཡག་པོ་ཅིག་འགྲོ་གི་རེད་དྲན་སོང་། ད་ཨེ་འདྲའི་གོ་དུས་དངོས་གནས་ང་རང་ཡང་སེམས་པ་འགྲོ་སྐྱོ་སོང་། ཨ་ནི་ད་ག་ནང་བཞིན་བསམ་གྲུབ་ཀྱིས་ཁ་ཚ་ཟླ་བ་ག་ཚོད་གསུམ་སྔོན་ལ་ང་ལ་ཡང་ཨེ་འདྲའི་སྐད་ཆ་དྲིས་སོང་། ག་ལ་ཡོད་རེད། བསོད་ནམས་ཁྱེད་རང་གིས་གུ་གལ་པེ་ལབ་ད་འགྲོ་ད། ངས་ཁ་སང་ཁྱོད་ཀྱིས་ཌོ་ནེཊ་བྱེད་དགོས་དེ་ངེད་ཀྱིས་ཚུར་རང་ཅག་སྤྲད་དགོས་འགྲོ་ད། ཁ་ལོ་ཡོད་ལེ་འདྲ། ང་ད་དགོས་མི་འདུག་ལེ། ཁྱོད་རང་ཉར་ཨེ་འདྲ་རུ་ལ་ཡིན་པ། ཁོང་ང་ལ་ཨུ་ཚུགས་ཞེ་པོ་བྱས་སོང་ཡ། དྲན་དྲན་ལབ་མི་འདུག་ང་དེ་སིཌ་པྲོ་ཇེཀ་དེ་སག་སེས་ཆགས་མ་སག་སེས་ཆགས་མ་ལབ་མི་འདུག་ཨ་ནི་ཁོ་ང་ལ་སྤྲད་ཨེ་ལབ་ན་ཨུ་ཚུགས་ཞེ་པོ་བརྒྱབ་སོང་ཡ། ངས་དགོས་མ་རེད་ལབ། ང་ཁ་ཅིག་དགོས་མ་རེད་ལབ་ན་ང་པེ་ཤ་མང་དྲགས་དེ་འདྲས་མ་རེད་ད། ངས་ཁ་ཅིག་དགོས་མ་རེད་ལབ་ན་ངས་པེ་ཤ་མང་པོ་ཡོད་སྤྲད་མེད། སྒོར་མོ་1000་ཅིག་མ་གཏོགས་སྤྲད་མེད་རོ། ཨ་ནི་ཁོ་གིས་ ག་རེ་ལབ་ཟེར་ན་ངས་ག་རེ་བསམ་ནས་དགོས་མ་རེད་ལབ་ཡོད་རེད་ལབ་ན་ཡ། སྙིང་རྗེ་ཁོ་རང་གི་པྲོ་ཇེཀ་དེ་རྐུབ་ལ་སྨྱོན་པ་འགྲོ་རྒྱུ་རེད་ཡ། དེ་ངས་ཧ་གོ་དེ་བཤད་དགོས་ཡ་ཁྱབ་གོ་མ་རེད་ད། འོན་ཏེ་ད་སོ་སོ་ས་ཨན་ཌར་སི་ཊེན་ཌིང་བྱས་རེད་ཚང་མ་མི་འདོད། ཨ་ནི་ད་ག་ནང་བཞིན་ད་ཁོ་གིས་ད་ཕོན་ཆེན་པོ་མང་ཆེ་ད་ཁོ་ཀློག་འདུག་ཚང་མ་ཀློག་ཚར་འདུག་རོ། ཨ་ནི་ང་ལ་འདི་སྐད་ཆ་དྲིས་ད་ཁོ་རང་གིས་ཡ། མང་པོ་ཅིག་ཕེག་ནིའུ་སི་བཀྲམ་མཁན་འགྲོ་ཡོད་ན་མི་འདོད་ཁོ་གིས་ཡ་རྫུན་མ་བཤད་རེད་འདི་ལབ་མཁན་འགྲོ་ཡོད་ན། ཁོ་གིས་ང་ལ་སྐད་ཆ་དྲིས་སོང་། ང་རང་དགོས་མ་རེད་ལས་ཁ་ཅིག་ན་སྙིང་རྗེ་ཁོ་འདི་རྐུབ་ལ་འགྲོ་སོང་ལྷེམ་ཐག་བཏང་མི་འདུག་ཡར་མར་འགྲོ་ས་ཆ་སྐད་ཆ་ཡར་མར་དྲིས་ཨ་ནི་ད་ག་ནང་བཞིན་འགྲོ་སོང་མང་པོ་འགྲོ་ཡོད། ད་ངེད་ཀྱི་ད་གཙོ་བོ་དེ་འདིར་ད་ཁྱོད་རང་ལམ་འགྲོ་ཞིག་འདུག་འོན་ཏེ་ངས་འདི་ནས་བཏང་ཡིན་དྲན་ལས་བྱོས། འོན་ཏེ་ཡར་མར་འགྲོ་དེམ་གཅིག་ཁོ་རང་གཙོ་བོ་རེད། ད་ངས་ཅི་ད་འོན་ཏེ་གི་ང་རང་གིས་འདི་འདྲའི་བསམ་བློ་བཏང་ན་ངེད་ཀྱི་དགོས་མ་རེད་ལབ་ཡོད། ད་ག་ཡིན་རོགས། ཨ་ནི་ཁོ་རང་གི་གཙོ་བོ་དེ་ད་བསམ་གྲུབ་ཁོ་རང་ལ་ད་ད་ལྟ་སེམས་ཤུགས་མ་ཆག་རོགས་བྱེད་ལེ། ད་ཁྱོད་པྲོ་ཇེཀ་ཅིག་འདུག་ད་ལྟ་སག་སེས་ཆགས་མེད་ན་མ་འོངས་པ་ཡང་ཁྱོད་རང་ས་ཆ་གཞན་པ་འདྲ་བོ་ཅིག་སླེབས་ན་མི་འདོད། ཨ་ནི་ཁྱོད་རང་འགྲོ་དགོས་རེད། ང་ཚོ་སྤྱི་ཚོགས་ལ་མི་འདོད་བསམ་བློ་འདི་ཆེན་པོ་བཏང་མཁན་འདྲ་དགོས་རེད། ད་ཁྱོད་རང་ད་ལྟ་མོན་གྷོ་ལ་བྱུང་ཡོད་མ་རེད། ད་རྗེས་མ་ཁྱོད་ས་ཆ་ག་བ་ཡོད་ནས་བྱུང་སྲིད་པ་རེད། ཨ་ནི་ཁྱོད་རང་སེམས་ཤུགས་མ་ཆག་རོགས་བྱེད་རོགས། འདི་པྲོ་ཇེཀ་འདི་ཁྱོད་རང་ནེག་སི་ལེ་ཝེལ་འཁྱེར་ཆེད་དུ་རྗེས་མ་ཁྱོད་རང་ཡ་ང་ཚང་མ་སཔོར་ཊི་ཡོད། ཁྱོད་རང་ལ་སཔོར་ཊི་ཡོད། འདི་ཨ་ནི་ག་རེ་ཟ་ཁྱོད་རང་སེམས་ཤུགས་མ་ཆག་རོགས་བྱེད། གཙོ་བོ་དེ་ཡ་ཁྱོད་རང་ད་ལྟ་ངའི་བརྙན་ཐུང་ལྟར་ཁྱོད་རང་གི་སྙིང་རྗེ་རེད། ད་སྤྱི་ཚོགས་ནང་ད་མང་ཅིག་ད་ཨེ་འདྲ་འགྲོ་རེད་རྐྱང་རྐྱང་རེད། ད་ཨན་ཕོར་ཅུ་ནེ་ཊི་ལི་ཡོད་རེད། ད་ལས་ངན་ལས་རེད། ད་ཧ་ལོ་ལས་མ་དག་ལས་རེད་བ། ཨེ་འདྲ་གི་ད་མི་ཚང་མ་ཨེ་འདྲ་འགྲོ་ཆགས་འདུག་ད་སྤྱི་ཚོགས་ནང་ག་བ་འགྲོ་ནས་ད་ཡོང་གི་མི་འདུག་ད་མི་མང་གི་རྐང་པ་འཐེན་འགྲོ་ད་ཨེ་འདྲ་འགྲོ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་འགྲོ་ཡིན་ནའི་སྙིང་རྗེ་ད་ལས་ཀ་ཅིག་བྱེད་དུས་ཁྱོད་ཀྱིས་པེ་ཤ་ཟ་རེད་ལབ་རེད། འདི་ཚོ་སྐད་ཆ་ང་ཡང་ང་ལ་སྔོན་མ་ལོག་ཌའུན་འདི་ཚོ་སླེབས་རེད། ད་འབུམ་ད་ཚོད་གཉིས་གསུམ་གྱི་པྲོ་ཇེཀ་སླེབས་རེད། ང་ལ་ཡོད་རོགས་པ་བྱེད་ཀྱི་ཡིན་ནའི་མི་འདོད། ངེད་ཀྱིས་ཌི་ནའི་བྱེད་ད་ག་རང་ཨེ་ལི་གེ་ཤན་རག་གི་རེད་དྲན་གྱི་མི་འདོད། མི་དེ་ཚོ་ཁ་དེ་ཚོ་ཅིག་བྱེད་མཁན་ཅིག་ལ་པག་པག་པག་ལབ་དེ་ར་འོན་ཏེ་ང་ད་མ་བྱེད་སྔོན་ཁོ་ར་བཀག་སྔོན་མ་ཡོད། ད་ད་ལྟ་འགྲོ་ཡིན་ན་ང་ཏིས་ཅན་ཆགས་ཡོད། ད་སྔོན་མ་འགྲོ་མེད་རེད་བ། ཡིན་ནའི་ད་སྔོན་མ་འགྲོ་ཡིན་ན་སྔོན་མ་བསྟན་བསོད་ནམས་བསམ་བློ་དེ་ཨེ་འདྲ་བྱས་ནས་བཀག་རྒྱུ་རེད། ད་ང་ལ་སྔོན་མ་གོ་སྐབས་མང་པོ་རག་རེད། ད་འབུམ་གཉིས་གསུམ་གྱི་ད་མི་ལ་རོགས་པ་བྱེད་འགྲོ་གི་ཨེ་འདྲ་གོ་སྐབས་ལྷེམ་ད་རག་རེད། ཡིན་ནའི་ང་རང་གི་དེ་ལེན་མེད། ངེད་ཀྱི་གོ་སྐབས་དེ་བཟུང་མེད་རོ། ག་ཅི་ལབ་ན་ད་ག་རང་ད་ངེད་ཀྱི་ད་བསམ་བློ་གཉིས་པ་བཏང་ཚར། ད་ང་ཚོ་མི་མང་གི་ཆོ་མི་དགོས་ཡ། ང་ལ་འདི་བྱེད་ཀྱི་རེད་ཅིག་བྱེད་ཀྱི་རེད་ཁ་བཏང་གི་རེད་ལབ་ཤོག་འོན་ཏེ་དངོས་གནས་རེད་ད། ད་ང་ཚོ་སྤྱི་ཚོགས་དེ་མི་འདོད་ཆུང་ཆུང་མ་གཏོགས་ཡོད་མ་རེད། བོད་པ་སྤྱི་ཚོགས་མི་འདོད་ཚང་མ་ཕར་ཚུར་ཧ་རུ་བ་རུ་བྱེད་ནས་མི་འདོད་ཡར་སླེབས་བསམ་བློ་བཏང་ཡར་མ་ཤེས། ཨེ་འདྲ་གཅིག་བྱེད་མཁན་ལ་ཁ་བཏང་རྐང་པ་བཏང་ཨ་ནི་མེད་པ་ཆགས་ཡོད་ད། ག་རེ་ཀུ་ཅི་མེད་པ་ཆགས་ཚང་མ་མི་འདོད་བ་རང་ལྷག་དེར་ད། ཅོག་ཙེ་དུ་ར་ཚང་མ་བ་ལྷག་དེར་ད། ཨ་ནི་བ་ལྷག་ན་སྐྱིད་པོ་ང་ཚོ་དེ་སྤྱི་ཚོགས་ཡར་རྒྱས་འགྲོ་མ་རེད་བ་ཡ། འོན་ཏེ་གི་བསམ་བློ་བཏང་དུ་ར་ལྟ་ད་མིག་དཔེ་ལྟ་ད་རྒྱ་གར་ད་ག་བ་ག་ས་ནས་མིག་དཔེ་ལྟ་དུ་ར་ཁ་ཡར་རྒྱས་འགྲོ་མཁན་དེ་ཚོ་ག་འདྲ་ཡར་རྒྱས་འགྲོ་གི་འདུག་ཡར་རྒྱས་ཧ་ཅང་འགྲོ་གི་ལབ་ན། འགྲོ་གོ་ཚང་མ་གིས་འདི་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། རྒྱབ་སྐྱོར་མ་བྱས་ན་ཡར་རྒྱས་ཧོ་འགྲོ་རེད། འོན་ཏེ་རེད་ར། བརྙན་ཐུང་ད་ག་ཙམ་ཡིན། བསམ་གྲུབ་ལགས་ཁྱོད་རང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་མི་འདུག་སེམས་ཤུགས་མ་ཆག་རོགས་བྱེད་ལན། ད་ད་ལྟ་འདི་ཨོ་ཁེ་ད་ལྟ་འདི་མེད་པ་ཆགས་རེད། ད་ད་ལྟ་ཁྱོད་རང་གི་པྲོ་ཇེཀ་འདི་མེད་པ་ཆགས་རེད། ཡིན་ནའི་ཁྱོད་ཌྲིམ་པྲོ་ཇེཀ་འདི་མི་ཚེ་གང་ཚ་འཁྱེར་རོགས་བྱེད། As a football fan ལབ་ཀྱི་ཡོད། ཁྱོད་རང་ཕུཊ་བོལ་དཔེ་དགའ་བོ་ཡོད་རེད་བ། ཨ་ནི་ང་རང་འགྲོ་ནས་དཔེ་དགའ་བོ་ཡོད། མི་ཚེ་གང་ཚ་སཔོར་ཊི་སྤྲད་ཡིན་ཁྱོད་ལ་ལོ། སཔོར་ཊི་སྤྲད། ཁྱོད་རང་ད་ལྟ་འདི་ཨོ་ཁེ་ད་ལྟ་འདི་བྱུང་ཡོད་མ་རེད། ཨ་ནི་མ་འོངས་པ་ཡང་གོ་སྐབས་གཞན་པ་རག་གི་རེད་དྲན་གྱི་འདུག་རེད་བ། ཨ་ནི་འདི་འདྲས་ཁྱོད་རང་དམིགས་ཡུལ་དཔེ་ཡག་པོ་རེད་ཤག་དཔེ་བཟང་པོ་རེད་ཤག་རེད་བ། འདི་ལ་རྗེས་སུ་ཡི་རང་ཡོད། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།